ཡ་ད་དེ་རིང་ང་ཚོས་ད་ཁ་སང་ཁ་ཉིན་མ་ད་དེ་ཅི་རོ་ད་ཝོར་ནང་ལ་དེབ་བཟོ་སྟངས། ཝོར་ནང་ལ་དེབ་བཟོ་སྟངས་ལ་རང་ཁྲིད་དེབ་བཟོ་སྟངས་ད་PDF་ད་བཟོ་སྟངས་དེ་གའི་EPUB་བཟོ་སྟངས་ཆ་ཚང་ལ་རོ་ད་བཟོ་སྟངས་ཆ་ཚང་ལ་ཨོ་འགྲོ་ཚར་ད། ད་བཟོ་ནི་ཅིག་ཡོད་དེ་ཡང་གཏོར་ནི་ཅིག་དགོས་ར་གཏོར་དགོས་ར་ད། ཡང་མཚམས་མཚམས་ལ་ཡང་སོ་སོ་སྟབས་བདེ་ཡོང་བའི་ཆེད་དུ་ཁ་ཤས་EPUB་དང་PDF་དང་དེ་འདྲའི་ཡང་པར་རྒྱབ་བྱ་རྒྱུ་ཡི་གེ་དེ་འདྲ་ཡོད་ན་ཁོ་གཏོར་དགོས་ད་གཏོར་ན་ཡང་ཁོ་ཝོར་ནང་ལ་དེ་ཅི་ནས་ཡང་སོ་སོའི་ཅིག་ཡང་བེད་སྤྱོད་བཏང་ཡ་དེ་འདྲ་ཡོང་གི་འདུག་དེ་སྐོར་ལ་དེ་ཅིག་གོ་ད་PDF་ད་ལབ་མི་དགོས་ཀྱི་ནམ་རྒྱུན་ང་ཚོ་ད་མང་པོ་འདུག་PDF་ད་གུ་གུལ་ནང་ནས་གཏོར་སྟངས་འདྲ་མི་འདྲ་མང་པོ་འདུག་ད་གཞན་པ་བཟོ་འདུག་འདུག་ད་ཡང་དེ་སི་ཡང་གདོང་བདེ་བོ་འདྲ་བོ་ང་ཚོ་དེ་སི་ཅིག་ལབ་ན་བསམ་སོང་ད། ད་ངའི་དུ་བ་གདོང་བདེ་བོ་དེ་མཐོང་བར་ད་དང་པོ་ང་ཚོས་ནི་དེ་ཡིན་ད། EPUB་གཏོར་སྟངས་དེ་ཁ་སང་ངས་མ་ལག་ཅིག་ངོ་སྤྲོད་ཅིག་ཡིན་པ། འོ་འདིར་དེ། ཀ་ལི་བར། འདི་EPUB་ཁོ་རང་དེབ་ངོ་གསར་བ། དེ་དེབ་ངོ་གསར་རེད། དེའི་ནང་ནས་དཔེ་གདོང་བདེ་བོ་ཡོད་ད། ད་དཔེར་ན་ང་ཚོས་དེབ་EPUB་ཅིག་ལེན། འདི་རིགས་ཅིག་ལེན་ཤོག་ད་EPUB་ཅིག་ལེན་ཤོག་འདི་རིགས་ཅིག་རེད་འདུག་གསང་རྡོར་གྱི་ངེས་དོན་ཉུང་ངུ་དཔེ་ཚོགས། གསང་རྡོར་གྱི་དེབ་རྩོམ་པ་པོ་གསང་རྡོར་རེད་འདུག་འབྲོག་མོ་ལ་ཡང་དེ་རེད་ཤག་ད་དེ་ག་རེ་ཡིན་ནའི་ཁྱད་པར་མི་འདུག་ང་ཚོ། འདུག་སེ་བྱས་ནས་ད་དཔེ་གདོང་བདེ་བོ་ཡོད་ད། དཔེ་གདོང་བདེ་བོ་ཞེ་པོ་ཡོད་ད། ད་འདི་བྱས་ནས་ཤོག་ལྷེ་རེ་བྱས་ནས་ཡ་སི་ཀིན་ཆེན་པོ་དེ་སྒང་ལ་བཞག་ཤོག་ད་ཤོག་ལྷེ་རེ་རེ་ལེན་འོང་གི་ར་འདུག་སེ་བྱས་ནས་འདི་ཁོ་རང་འདི་དེ་ལེན་འོང་གི་འདུག་ཁོ་དེ། མ་རེད་དོ། མ་རེད་དོ། འོ་འདུག་སེ་བྱས་ཤེས་ད། ད་འདུག་སེ་བྱས་འདུག་སེ་འགྲོ་དང་འགྲིག་དོ། ད་ང་ཚོ་དཔེ་མཚོན་འགྲོ་དེ་གི་སོ་སོ་དགོས་ཡོད་དུས། འདུག་སེ་བྱས། Control C་ནེམ། Control C་ནེམ་ནས་ཝོར་སྒོ་ཕྱེ་ཤོག་ད་ལམ་སང་ཁོ་རང་དེ་རེད་ནས་དེ་ཝོར་ནང་Control V་རྒྱབ་ཤོག་ད་འདི་ད་ག་རང་སླེབས་ཚར་ད། ཨ་ནི་Control A་རྒྱབ་སོ་སོའི་ཡིག་གཟུགས་ག་རེ་རྒྱག་གི་ཡིན་མིན་ད། དེ་གཉིས་པ་སྒང་ལ་བཞག་ཤོག་ད་ཡིག་གཟུགས་ཀྱི་ཆེ་ཆུང་ད་ཝོར་གཅིག་པ་གཅིག་རྐྱང་སླེབས་ཚར་ཏེ། དེ་སྒང་ལ། འོ་ཡ་དེ་གའི་སོ་སོའི་གར་བེད་སྤྱོད་བཏང་ན་འགྲིག་གོ་ད། EPUB་གཏོར་སྟངས་དེ་ལས་སླ་བོ་འདྲ་བོ་ཞིག་མཐོང་སོང་ངས། འོ་འདི་ཅི། ད་ང་ཚོས་don't save save ཀྱི་མི་དགོས་ཅི། EPUB་གཏོར་སྟངས་དེ་ལབ་ཚར་བ་ཅི་འདི་རེད། དེ་ཁ་སང་ངོ་སྤྲོད་ཅིག་ཚར་རེད། ད་འདི་མ་ལག་དེ། ཨ་ནི་མེད་ས་ཡིན་ན་འདི་གུ་གུལ་ནང་འགྲོ་ནས་ཀ་ལི་བར་ཡིན་འདི་རྒྱབ་ད་ནི་ཡོད་རེད། ཌའུན་ལོཌ་ཕབ་ལེན་བྱེད་ས་ཡོད་རེད། རིན་མེད་ཐོག་ནས་ཕབ་ལེན་བྱེད་ས་ཡོད་རེད། འོ་དེ་གཅིག་གཅིག་དེ་གི་ད་ང་ཚོས་ད་པར། ད་PDF་མི་དགོས་ཀྱི་PDF་ད་མང་པོ་ཞིག་འདུག་གོ་པར་ང་ཚོ་ཡིན་ན་ད་པར་རྒྱབ་བྱ་རྒྱུ་ངས་འདི་པར་རྒྱབ་བྱ་འདི། ཨ་ནི་གནམ་ས་དགོས་ཀྱི་པར། འདི་འདྲའི་སྒོ་ནས་དགོས་དུས་ཡང་ཊེ་པིན་རྒྱག་དེ་དགོས་ན་ད་མཐེབ་གཞོང་ནེམ་དེ་དགོས་ནས་འགོར་གི་ར་ཁོ་མགྱོགས་པོ་མགྱོགས་པོ་ཅིག་དགོས་དུས་འདི། དེ་ཡིན་དུས་ཚང་མ་ལ་དེ་ག་འདྲས་གཏོར་དགོས་རེད་ལབ་ན་ཅི་དང་། འདི་Microsoft Office་འདི་ཡོད་ར། Notebook། Notebook་འདི་རེད། འདིར་འདི། Notebook ནི་འདི་བཅུ་ཐམ་པ་བྱས་དེ་རེད་འདུག་བཅུ་ཐམ་པ་ནང་ནས་བོད་ཡིག་ཡོང་གི་མི་འདུག་དེ་ལྟ་ཤོད་ཀྱི་འདི་ཡང་དབྱིན་ཇི་དང་འདྲ་བསྒྱུར་དགོས་པས་ན་དཔེ་གདོང་བདེ་བོ་རེད་ཤག་ད། དེ་གཅིག་བསྟན་བྱས་ན་ཡང་ངས་འདི་བཅུ་ཐམ་པ་ཡིན་དུས་13་དང་16 17 18་དེ་འདྲའི་ནང་ཡོང་སྲིད་ཀྱི་རེད། ཡང་ཁ་ཤས་དེ་འདྲའི་ཨོ་ཕི་སི་དེ་འདྲའི་ཡོད་རྒྱུ་ཡིན་ན་ལྟ་ཤོད་ད་ལྟ་ཁོ་ཡོང་སྲིད་ཀྱི་རེད། བཅུ་པ་ནང་ལ་ཕལ་ཆེར་ཡོང་གི་མི་འདུག་འདི་འདྲ་ཞིག་ད་དེའི་ནང་ནས་དེ་ཡིན་དུས་ཚང་མ་ལ་འདི་སོ་སོའི་འདོད་ཀྱི་new name My Computer སྒང་ལ་བཞག་མིང་འདྲ་བོ་ཅིག་ཡིག་རྒྱབ་ཤོག་ཊི་ཊི་ཊི་འདྲ་བོ། ཡིག་གི་ཐེ་ནང་སྒང་ལ་བཞག་དང་འཛམ་གླིང་འདི་བས། ཊི་ཊི་ཊི་འདྲ་crack new book ད་འདི་སུ་སླེབས་སོང་། འདི་སུ་སླེབས་སོང་དུས་ཚང་མ་ལ་ཨེན་སར་ནང་ལ་འགྲོ། འདི་སི་ཀྲིན་སླེབས་པའི་འདི་ཅི་ནས་འདི་ཡང་ག་ཅིག་འགྲོ་སོང་། འདུག་ཅིག་ད་ག་རང་པར་རྒྱག་ཡོང་རེད་དེ་ཁོ། འདི་ད་ག་རང་ལེན་ཡོང་གི་འདུག་ད་ག་རང་ལེན་ཡོང་དུས་ཙམ་པ་ལ་ད་འདུག་ཅིག་མའོ་སི་གི་གཡོན་ཕྱོགས་དེ་ཉིད་ནི་Copy text from picture ལབ་དེ་ཀོ་པི་གྱིས། ཨ་ནི་ཁ་ཐུག་འདི་ལ་ནེམ། ཨ་ནི་paste right click ཞུས་འདི་འགྲོ་བར་འདི་ཨེ་ཆེན་པོ་འདི་ཡོད་ས་དེ་Keep text only T ལབ་ཡོད་པ། འདིར་འདི་བྱེད་དུས་ཙམ་པ་ལ་བོད་ཡིག་ཡིན་དུས་ཙམ་པ་འདི་འདྲ་ཅིག་མ་ཞིག་ལས་ཀྱི་མི་འདུག་ནི། ངའི་རེ་བ་ག་རེ་རྒྱག་དགོས་རེད་ལབ་ན་ནི། Microsoft Office 13་དང་14, 16, 17, 18, 19 འདི་འདྲ་ཡོད་ས་ཡོད་ན། ཁོ་རེ་བ་དེ་སུ་ཡོད་ན་བསམ་གོ་རེད། དེ་ཡང་ཅིག་དེ་འདྲ་ཡོད་ས་ཡོད་ན་ཅིག་ལྟ་རོགས་ཅིག་དང་། དེ་པར་དེ་ལས་ཀྱི་མི་འདུག་ཟེར། བོད་ཡིག་ལས་ཀྱི་མི་འདུག་ཟེར་ན་ད་དབྱིན་ཇི་དེ་འདྲ་བསྒྱུར་དགོས་དགོས་ན་ཡང་ད་ཞོར་དེ་ར་དེ་ཅིག་ལབ་བྱས་ན། ད་འདི་ད་ག་རང་འགྲོ། ད་འདི་ང་བོད་ཡིག་མི་འདུག་ནི་ངས་འདི། འདི་ཡུ་ཊུབ་ནང་ནས་གཞས་ཚིག་ཡོད་རྒྱུ་ཅིག་ལེན་བྱས་བ། དེ་ཡུ་ཊུབ་འདི། ད་འདི་ར། དབྱིན་ཇི་ད་ཏག་ཏག་ཡོང་གི་འདུག་འདི་ན། འདི་ཅི། འདི་སི་ལེན་བྱས་ད་སོ་སོ་སྒོ་མཚམས་ཅིག་ག་རེ་གོ་བས་ནི་དེ་ལེན་བྱས་ལ། དེ་ད་ག་རང་དེ་ལེན་ཡོང་གི་འདི། དེ་ལེན་སོང་ཨ། དེ་ལེན་ཡོང་དུས་ད་ཤི་ད་ག་རང་རེད། འདི་ཀོ་པི་གྱིས། འདི་རྒྱབ། ཨ་ནི་པེ་སི་ཊི་གྱིས་དུས་ཙམ་པ་ལ་འདིའི་ནང་ནས་པེ་སི་ཊི་གྱིས་འདི་ཏག་ཏག་ལེན་ཡོང་གི། དབྱིན་ཇི་དེ་ལེན་ཡོང་དགོས་ད། དབྱིན་ཇི་ཏག་ཏག་ལེན་གི་འདུག I use believe it དེ་འདི་ནི་ལེན་གི་འདུག་འདི་གཅིག་པུ་གཅིག་ཀྱང་ད་འདི་ཨ་ནི་ཨོ་ཕི་སི་དང་ག་བ་ཁི་ཁི་རེད། སོ་སོ་ག་བ་ཁི་ཁི་འདུག་བར་ཡིག་གཟུགས་བརྗེ་པོ་རྒྱག་ཡ་དང་ཆ་ཚང་ཡོད་རེད་འདི་ནང་ནས། འདི་འདྲ་བ་ཞིག་བཞག་བཞག་ཕ་གི་བཞག་ཡ་འདུག་ག་བ་ཁི་ན་འགྲིག་གི་ཡོད་རེད། ད་ང་ཚོས་ནི་དུས་ཀྱི་ད་ནི་ཨོ་ཕི་སི་ནི་13་དང་16 17 18 དེ་འདྲའི་བེད་སྤྱོད་བཏང་བསྡད་ཡོད་ན་ད་སོ་ཞིག་ད་ལྟ་བོད་ཡིག་དེ་འདྲ་ཡོང་གི་འདུག་ཨེ་མི་འདུག་འོན་ཏེ་ཅིག་ད་བོད་ཡིག་ཡིན་ཡང་ཐབས་ཤེས་ཅིག་ག་རེ་ཡོད་ཟེར་ན་འདི་ནང་ནས་མ་བྱུང་བ་ཞིག་ཁོ། འདི་ནང་ནས་མ་བྱུང་དུས་ཙམ་པ་ལ་ད་ང་ཚོ། གུ་གུལ་འབྲེལ་བར་རྒྱབ། དེ་འདུག་བ་ད་ངས་འདི་ནང་འདི་ཡོད་ད་དེ་འདི་ནང་ནས་ལེན་བྱས་ན་འགྲིག་གོ། འདི་འདུག་གུ་གུལ་འབྲེལ་བར་དེ་ནི། འདིའི་ནང་ནས་ད་ངས་ད་ཞིག་པར་དེ་ལེན་བྱ་ཡིན་པ། པར་དེ་ལེན་བྱ་ཡོད། པར་དེ་འདི་སྒོ་ཤིག་སྒོ་མ་ཤེས་ན་འགྲིག་ཤིག་པར་ཁོ་རང་ཡོད་ས་དེ་ནི་ཨ་ནི་ལག་པ་གཡོན་ཕྱོགས་དེ་རྒྱབ་Open with Google Docs ཨོ་ཁ་སང་གཅིག་ལ་ཡིན་པ་དེའི་ནང་ལ་དེ་ནེམ་བྱ། ཨོ་འདི་དེ་ནེམ་བྱ་ན་ཁོ་ཡག་པོ་འགྱུར་གི་ད། ད་དྲ་ཚིགས་དེ་གར་ཅི་འདུག་ང་འདི། ཁོས་ད་ག་རང་འདི་བསྒྱུར་ནས་ལས་འདུག་བ། ངས་འདི་དེ་གནམ་ས་སྒོ་འབྱེད་འདི་འདུག་བ། གནམ་ས་སྒོ་འབྱེད་གནམ་གྱི་ཟུར་གཏོད་པའི་དང་། འདི་ད་ག་རང་བསྒྱུར་ནས་ལས་འདུག་བ། ད་ག་རང་མ་ལས་ན་འགྲིག་གོ་རེད། ཁྱེད་རང་ཚོ་ཁ་སང་ནང་བཞིན་འདི་འགྲོ་བ་རེད། འདི་ནི་download with འདིའི་ནང་འགྲོ། ཁ་སང་EPUB ཟེར་རོ། དེ་རིང་Microsoft Word ནི་document ནི་docs འདི་ནང་ལ་ནི་ཌའུན་ལོཌ་ཅིག་བྱོས། ད་ནི་ཁོ་རང་བཞིན་གྱི་ཕར་ཞིག་ཌའུན་ལོཌ་ཅིག་འགྲོ་གི་རེད། སྟབས་བདེ་ཤོས་ཅིག་ཡོད་ན་ད་འདི་ཆ་ཚང་ཚར་འདུག་ཆ་ཚང་ཚར་དུས་ཙམ་པ་ལ་ནི་ངོ་རྟགས་རྒྱབ། Control C ནེམ། ཡང་Word སྒོ་ཕྱེ། Control V ནེམ་ཤོག་ད་འདི་ད་ག་རང་ལས་ཀྱི་ད་ཁབ་དེ་ཁོ་ན་པར་རྒྱབ་བྱ་རྒྱུ་གི་དེབ་དེ་ཚོ་རེད། ད་ཡི་གེ་དེ་ཚོ། འོ་འདི་ཡིག་གཟུགས་དེ་ཚོ་ག་རེ་བརྗེས་ན་སོ་སོའི་དེ་ནི་སྨོན་ལམ་གཉིས་པ་སྒང་ལ་བཞག་འདི་ག་རེ་བརྗེས་ན་ད་སོ་སོ་དབང་ཚད་ཆགས་ཚར་རེད། Word ཆགས་ཚར་རེད། འོ་དེ་ཟིན་ན་མ་ཚོ་དེ་གི་ཕན་ཐོགས་རེ་བྱུང་ན་དེ་བཀྲ་ཤིས་བདེ་ལེགས་ད།